ཨབ་གྷ་ནི་སི་ཐན་དུ་ད་ལྟ་དགུན་ཁ་ཤར་ལ་ཉེ་ཞིང་གྲང་ལ་ཕྱིན་པའི་སྐབས་དུས་འདིར་མི་མང་ས་ཡ་མང་པོ་ལ་ཛ་དྲག་གི་རོགས་རམ་གནད་པོ་ཆགས་པ་རོགས་སྐྱོར་ལྷན་ཁང་ཚོས་བརྗོད་ཀྱི་འདུག་རྒྱལ་ཚོགས་ཀྱི་བྱིས་པའི་ཐེབས་རྩ་ཡུ་ནི་སེཕ་གི་ལས་བྱེད་སཱ་ལམ་ཨལ་ཇ་ན་བི། We are expecting around ཨབ་གྷ་ནི་སི་ཐན་དུ་ད་ལྟ་ཟས་བཅུད་ཉུང་སྐྱོན་ཁོ་ནའི་རྐྱེན་གྱིས་སྲོག་ལ་ཉེན་ཁ་ཚབས་ཆེན་པོ་འཕྲད་པའི་ཕྲུ་གུ་ས་ཡ་1་ཙམ་ཐེ་བའི་ཕྲུ་གུ་ས་ཡ་3་ཙམ་ལ་ཟས་བཅུད་ཉུང་སྐྱོན་ཤོར་ཉེན་འདུག་ཞེས་གསུངས་བཞག་ཨབ་གྷ་ནི་སི་ཐན་དུ་མི་མང་གི་བདེ་རྩ་དང་རྒྱལ་ཁབ་དང་དཔལ་འབྱོར་སོགས་ལ་རྐྱེན་ངན་ཆེན་པོ་ཟློག་ཐབས་སུ་ཨ་སྒོར་དུང་ཕྱུར་མང་པོ་མཁོ་བ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་བཞག་ཨབ་གྷ་ནི་སི་ཐན་གྱི་མི་མང་གི་དཀའ་ངལ་གྱི་སྐོར་ལ་དཔལ་འབྱོར་བསྡོམས་འབོར་ཆེ་ཤོས་གྲས་ཀྱི་རྒྱལ་ཁབ་20་མཐུན་ཚོགས་G20་འགོ་ཁྲིད་ཚོའི་ཚོགས་འདུ་ཞིག་གཟའ་མིག་དམར་ལ་དྲ་ལམ་བརྒྱུད་ནས་འཚོགས་པ་དང་། ཚོགས་འདུ་དེའི་ཚོགས་གཙོ་ཨི་ཊ་ལིའི་སྲིད་བློན་མཱ་རི་ཨོ་དྲ་གིས་གསུངས་པར། ཨབ་གྷ་ནི་སི་ཐན་གྱི་དཀའ་ངལ་ཐད་ལ་འགོ་ཁྲིད་མང་པོས་མཉམ་འདེགས་ཀྱིས་ཁ་ཡ་གནང་པ་འདི་འདྲ་དང་པོ་རེད། ཨབ་གྷ་ནི་སི་ཐན་དེ་རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་པའི་སྐྱབས་བཅོལ་ས་ལྟ་བུ་ཞིག་ཡང་བསྐྱར་མ་ཆགས་པ་གནང་རྒྱུའི་ཐད་ལ་G20་འགོ་ཁྲིད་རྣམ་པའི་བར་ལ་གྲོས་མཐུན་པ་ཞིག་བྱུང་སོང་གསུངས་བཞག་ཨབ་གྷ་ནི་སི་ཐན་དང་དེ་བཞིན་ཨབ་གྷ་ནི་སི་ཐན་གྱི་མི་མང་ལ་ད་ལྟ་སྐྱབས་བཅོལ་སྦྱིན་མཁན་གྱི་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཡུ་རོབ་མཉམ་འབྲེལ་གྱིས་ཨ་སྒོར་དུང་ཕྱུར་12་ཀྱི་རོགས་རམ་ཞལ་བཞེས་གནང་འདུག་ཨ་མི་རི་ཀས་ད་ལོ་ཨ་སྒོར་ས་ཡ་330་ཙམ་གྱི་རོགས་དངུལ་ཞལ་བཞེས་ཟིན་པ་ཞིག་རེད། རྒྱལ་སྤྱིའི་རོགས་དངུལ་དེ་དག་རོགས་སྐྱོར་ཚོགས་པ་ཁག་གི་ལག་ཏུ་འགྲོ་དགོས་པ་མ་གཏོགས་ཏཱ་ལི་བན་གྱི་ལག་ཏུ་མ་ཤོར་བ་ཞིག་བྱ་དགོས་པ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་རྒྱལ་ཁབ་20་ཚོགས་འདུ་དེར་གསུངས་བཞག་འཇར་མ་ནིའི་སྲིད་བློན་ཨང་ཀེ་ལ་མར་ཀེལ་གྱིས་གསུངས་པར། ངས་གསལ་པོ་ཞེ་དྲག་ཞུས་ཚར་བ་ཞིག་ཡིན། ཏཱ་ལི་བན་གྱིས་བུ་མོ་དང་བུད་མེད་ཀྱི་ཐོབ་ཐང་སོགས་རྩིས་མེད་བཏང་ནས་ཏཱ་ལི་བན་གྱི་གཞུང་དེ་མི་ཡོངས་རྫོགས་བཅུག་པ་ཞིག་རེད་མི་འདུག་དེར་བརྟེན་ཏཱ་ལི་བན་གཞུང་ཞིག་ལ་ངོས་འཛིན་རྒྱུའི་སྐོར་ཚོགས་འདུའི་ལས་རིམ་ནང་ལ་ཡོད་མ་རེད། འོན་ཀྱང་ད་ཆ་གྲོས་མོལ་གཉེར་རྒྱུ་མང་དུ་འགྲོ་བཞིན་པ་རེད་ལ་གྲོས་མོལ་ལ་ཞུགས་དགོས་རེད་གསུངས་བཞག་དེ་ཉིན་རང་ཏཱ་ལི་བན་གྱི་ཕྱི་སྲིད་བློན་ཆེན་གྱིས་གཙོས་ཨ་མིར་ཁཱན་མུ་ཏཱ་ཆིས་བརྗོད་པ་ཞིག་ལ། དྲག་པོའི་ཐབས་ལམ་དང་གནོན་ཤུགས་ཀྱི་ཐབས་ལམ་ཡོངས་རྫོགས་ལག་བསྟར་བྱས་པ་རེད་དེ་ཤུགས་རྐྱེན་ཐེབས་ཡོད་མ་རེད། དེར་བརྟེན་གྲོས་འགྲིག་དང་བསམ་ཤེས་ཀྱི་ཐབས་ལམ་ལག་བསྟར་བྱེད་དགོས་རེད་སོགས་བརྗོད་དེ་རྒྱལ་སྤྱིས་ཏཱ་ལི་བན་ལ་ཕྱི་སྲིད་བཙུགས་རྒྱུ་སོགས་ཀྱི་ངོས་འཛིན་བྱ་དགོས་ལུགས་བརྗོད་བཞག་ལོ་མང་པོ་དམག་དང་ཆར་ཆུ་དུས་ལ་མ་བབས་པའི་ཐན་པ་སོགས་ཀྱི་དཀའ་ངལ་གྱི་རྗེས་ལ་ཨབ་གྷ་ནི་སི་ཐན་གྱི་མི་མང་དཀྱུས་མ་ཚོ་ལ་མི་ཚེ་དཀའ་ངལ་ཆེ་རུ་ཕྱིན་ཡོད་པ་རེད་འདུག་ལུང་པའི་ནང་ལ་བཟོ་ཚོང་མང་པོ་སྒོ་བརྒྱབ་པས་འཚོ་རྟེན་མེད་པ་དང་འཚོ་རྟེན་ལས་ཀ་མུ་མཐུད་པ་མང་པོར་གླ་ཆ་མ་ཐོབ་པ་དང་ལུང་པའི་ནང་ལ་ཡུལ་ཐང་ཆེ་རུ་ཕྱིན་དངུལ་ཧ་ཅང་དཀོན་པོ་ཆགས་ཡོད་པ་རེད་འདུག It is now a matter of life and death for many of these children who are severely རྒྱལ་སྤྱིའི་བྱིས་པའི་ཐེབས་རྩའི་སཱ་ལམ་ཨལ་ཇ་ན་བིས་གསུངས་པར། ཟས་བཅུད་ཉུང་རྐྱེན་ཚབས་ཆེན་པོ་ཤོར་བའི་ཕྲུ་གུ་ས་ཡ་དེ་དག་སྲོག་གི་ཉེན་ཁའི་ཁར་ཡོད་པས་ང་ཚོའི་རེ་བ་ལ་སྲིད་དོན་ལས་མི་ཆོས་གལ་ཆེ་བར་བརྩིས་ནས་ཕྲུ་གུ་ཉམ་ཐག་པོ་དེ་ཚོ་དང་ཕ་མ་དང་ནང་མི་རྣམས་སྡུག་བསྔལ་ལས་ཐར་བར་མི་ཆོས་རོགས་རམ་མཁོ་སྤྲོད་བྱེད་རྒྱུ་སྲིད་དོན་ལས་གལ་ཆེ་བར་བརྩིས་ནས་རོགས་རམ་བྱུང་བའི་རེ་བ་ཡོད། དེ་ནས་རྒྱ་ཆེ་སའི་གནད་དོན་སེལ་རྒྱུ་ཡོང་གི་རེད་གསུངས་བཞག Systems and how they will work. རྒྱལ་ཁབ་20་འཐུས་ཚོགས་G20་འགོ་ཁྲིད་ཚོའི་ཚོགས་ཆེན་ངོ་མ་ནི་འདི་ཟླ་ཕྱི་ཟླ་10་པའི་ཟླ་མཇུག་ལ་རོམ་དུ་འཚོགས་གྲབས་ཡོད་པ་རེད། དེ་སྐབས་ཨབ་གྷ་ནི་སི་ཐན་ལ་མི་ཆོས་རོགས་རམ་གཏང་རྒྱུར་ཨ་རི་དང་ཡུ་རོབ་མཉམ་འབྲེལ་སོགས་པ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ཅིག་གིས་ཀ་ཏར་གྱི་རྒྱལ་ས་དོ་ཧར་ཏཱ་ལི་བན་གྱི་འཐུས་མི་ལ་ངོ་འཕྲད་གྲོས་མོལ་གནང་བཞིན་པ་རེད།